ཡིན་ན་ད་མཐར་ཐུག་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་དེ་ད་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད། རེད་བ། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བྱང་ཆུབ་སེམས་མ་གཏོགས་འགྲོ་ས་ཡོད་མ་རེད། དེའི་དུས་ཀྱི་འདི་ད་ང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་ན་ཡོད་པ། མཐོ་རིས་ཉན་རང་འདོད་མོས་རྫོགས་སངས་རྒྱས། མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས། ང་ཚོ་ཆོས་བྱེད་ཡ་དེ་ག་རེ་རེད། ང་ཚོ་མགོ་དཔེར་ན་དེ་རབ་ཏུ་བྱུང་བ་ཚང་མ་རེད་བ། དེ་རབ་ཏུ་བྱུང་བ་ཚང་མ་སྐྲ་བཞར། གྲྭ་ཆས་གོན། དེ་ང་ཚོ་གནས་སྐབས་ཅིག་གི་འཚོ་བའི་མཐུན་རྐྱེན་ཆེད་དུ་མ་རེད། རེད་བ། འོ་དེ་ནི་ཚེ་འདི་གི་གཏམ་སྙན་གྲགས་བདེ་སྐྱིད་ལོངས་སྤྱོད་ཆེད་དུ་མ་རེད། དེ་ཙམ་མ་ཟད་སྐྱེ་བ་ཕྱི་མ་ལྷ་དང་མིའི་འབྲས་བུ་ཐོབ་ཡ་ཆེད་དུ་མ་རེད། འོ་ཉན་ཐོས་དང་རང་སངས་རྒྱས་འབྲས་བུ་ཐོབ་ཡ་ཆེད་དུ་མ་རེད། ཡིན་ཙང་མཐོ་རིས་ཉན་རང་འདོད་མིན་ཟེར་བ། འོ་ང་ཚོ་ཆོས་བྱེད་ཡ་དེ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད་ཟེར་བ། མཐོ་རིས་ཉན་རང་འདོད་མིན་རྫོགས་སངས་རྒྱས། འོ་དེ་ང་ཚོ་ཐོབ་བྱ་མཐར་ཐུག་པ། ང་ཚོ་སངས་རྒྱས་གོ་འཕང་ཟེར་མཁན་ཐོབ་པར་ཤོག་སྨོན་ལམ་རྒྱག་པ་རེད། ཁ་སང་ཞུས་པ་ནང་བཞིན་ང་ཚོ་སྨོན་ལམ་རྒྱ་ཆེན་པོ་རྒྱབ་དུས་སྒང་ལ། ང་ན་ཚ་མི་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ལམ་འགྲོ་ཡོང་བ་ཤོག་རེད་བ། ཚོང་ཡག་པོ་ཡོང་བ་ཤོག་སྐད་གྲགས་ཆེན་པོ་ཡོང་བ་ཤོག་སྤྱི་ཚོགས་ནང་ལ་རེད་བ། འོ་དེ་འདྲ་གི་སྨོན་ལམ་རྒྱག་རྒྱུ་ཡོད་མ་རེད། དེ་སྨོན་ལམ་དེ་ཐེབས་ཆག་རེད། འཇིག་རྟེན་པའི་སྨོན་ལམ་རེད། འཁོར་བའི་གི་རེད། འཇིག་རྟེན་པ་ཟེར་ན་འཁོར་བའི་གི་བྱ་བཞག་དེ་ཙམ་ཅིག་གིས་ཁོ་བདེ་བ་ཐམས་ཅད་དོན་གྲུབ་ཀྱི་ཚད་ཀྱི་ཡོད་རེད། དོན་གྲུབ་ཐམས་ཅད་ཁོ་ཕར་ཕར་ཚུར་ཚུར་ཚུར་འགྲོ་ཁོ་ཚོ་བདེ་བ་ཚད་ཀྱི་ཡོད་རེད། སྡུག་བསྔལ་དང་བྲལ་བ་ཐབས་ཤེས་བྱེད་ཀྱི་ཡོད་རེད། བྱིའུ་དེ་ཚོ་ཕར་ཕར་འཕུར་ཚུར་ཚུར་འཕུར་བྱེད་ཀྱི་འདུག་བ། ཁོ་ཚོ་བདེ་བ་ཅིག་ཚད་ཀྱི་ཡོད་རེད། ཡིན་ཙང་ང་ཚོ་འགྲོ་བ་མི། དེའི་ནང་ནས་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་བསྡད་པ་ཟེར་མཁན་དེ་ཡིན་དུས་སྒང་ལ་འཁོར་བ་མཐའ་དག་གི་སྡུག་བསྔལ་མཐོང་སྟེ་རེད་བ། སྐྱེ་བ་ཕྱི་མ་ལྷ་དང་མིའི་གི་དེ་འདྲ་ཅིག་ཐོབ་པ་ཡིན་ན་བདེ་བ་ཡང་དག་པ་ཅིག་ཡོད་མ་རེད། སྡུག་བསྔལ་གྱི་གཞན་དབང་དུ་གྱུར་བསྡད་ཡོད་རེད། འོ་དེ་ཡིན་དུས་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད། འཁོར་བ་ལས་ཐར་ཏེ་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་རེད། འོ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ད་བྱང་ཆུབ་སེམས་མ་གཏོགས་འགྲོ་ས་ཡོད་མ་རེད། མཐོ་རིས་ཉན་རང་འདོད་མིན་རྫོགས་སངས་རྒྱས་ཟེར་བ། རྫོགས་པ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་རེད། ད་འདི་ཐོབ་ཡ་རྒྱུ་དེ་ག་རེ་རེད་ཟེར་ན། མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས་ཟེར་དེ་རེད། མཐོ་རིས་ཉན་རང་འདོད་མིན་རྫོགས་སངས་རྒྱས། མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས། འོ། ཡོད་ན་སངས་རྒྱས་ཐུབ་པ། མེད་ན་སངས་རྒྱས་ཟེར་མཁན་དེ་མི་ཡོང་བ། མེད་ན་མི་འབྱུང་ཟེར་བ། བྱང་ཆུབ་སེམས་དེ་བྱང་ཆུབ་སེམས་དེ་ཟེར་མཁན་དེ་མེད་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། བྱང་ཆུབ་སེམས་ཟེར་མཁན་དེ་ཡོད་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད། འོ། ད་སྟོན་པ་རྫོགས་པའི་སངས་རྒྱས། འོ། དེ་སྐྱེས་བུ་མཁས་པ་ཐམས་ཅད་ད་དུ་སུ་གསུངས་བཞག་རེད། རེད་བ། སངས་རྒྱས་དེ་བྱང་ཆུབ་སེམས་ཀྱི་རང་གཟུགས་ཡིན། ཟེར་བ་དགོངས་གཅིག་ནང་ལ། སངས་རྒྱས་དེ་ག་རེ། བྱང་ཆུབ་སེམས་ཀྱི་རང་གཟུགས་རེད། བྱང་ཆུབ་སེམས་དེ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ཀྱི་རང་གཟུགས་དེ་སངས་རྒྱས་ཟེར་དེ་རེད། ད་དེ་སྐུ་འདྲ་དེ་ག་ཡ་མ་རེད། ཐང་ག་བྲིས་བཞག་པ་དེ་ང་ཚོ་སྐུ་འདྲ་དེ་འདྲ་རྩ་ཆེན་པོ་ཞིག་བརྩི་གི་འདུག་བ། ཁོ་དྲན་རྟེན་རེད། དེ་སངས་རྒྱས་ཟེར་རེད་ད་ཟེར་དྲན་རྟེན་བྱེད་པ་དེ་སངས་རྒྱས་དངོས་གནས་མ་རེད། སངས་རྒྱས་ངོ་མ་དེ་སངས་རྒྱས་དངོས་གནས་དེ། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རང་གཟུགས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་སངས་རྒྱས་དེ་རེད། དེ་ང་ཚོས་སྐྱེ་དགོས་རེད། ང་ཚོའི་སེམས་ལ། ཡིན་དུས་གང་ང་ཚོ་སེམས་དེ་ཉམས་ལེན་བྱེད་དགོས་པ་ཡིན་དུས་གང་ལ་དང་པོ་མི་རྟག་པ་ཟེར་གོམས་དགོས་འདུག་བ། དེ་རིང་ཁོ་ན་མི་བྱེད་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར་གསུངས། ང་ཚོ་སྤྱོད་འཇུག་ན་ཡོད་པ། ང་དེ་རིང་ཤི་གི་མ་རེད་ད། བསྡད་ཤེས་ལྷོད་ལྷོད་བསྡད་ཤེས་པ་དེ་འགྲིག་གི་མི་འདུག་གསུངས་པ། དེ་རིང་ཁོ་ན་མི་བྱེད་ཞེས། བདེ་བར་འདུག་པ་རིགས་མ་ཡིན་ཟེར་བ། ད་ལྟ་ང་ལོ་གཞོན་གཞོན་ཡིན། གཟུགས་པོ་ཐང་པོ་ཡོད། ང་དེ་རིང་ཤི་གི་མ་རེད། ལྷོད་ལྷོད་བྱས་བསྡད་ཡག་གི་དེ་གོ་སྐབས་དེ་ཡོད་མ་རེད། དེ་རིང་ཁོ་ན་མི་བྱེད་ཞེས། བདེ་བར་འདུག་པ་རིགས་མ་ཡིན། ག་རེ་ཟེར་ན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། ཉི་མ་གཅིག་ལ་ཏན་ཏན་འགྲོ་གི་རེད། འོ་སྐྱེ་བ་ཕྱི་མ་རེད་བ། དེ་ཐེ་ཚོམ་ཡོད་མ་རེད། ད་དེ་ལ་ང་ཤི་གི་རེད་མ་རེད་ཟེར་ན། དེ་ལ་ཐེ་ཚོམ་ཅིག་ག་ཡང་བྱས་ཡོད་མ་རེད། འགྲོ་རྒྱུ་རེད། ཁོ་ཚོ་གསུངས་པ་ནང་བཞིན་བྱས་ནས་འདི་ནི་འགྲོ་བའི་ཉིན་མོ་དེ་ད་ཆོས་མ་གཏོགས་ཡོད་མ་རེད། དེ་ཆོས་དེ་ད་ བྱང་ཆུབ་སེམས་དེ་ད་ང་ཚོ་སེམས་ལ་ད་སྦྱང་དགོས་རེད། ཤེས་སོང་ཨ། ད་ད་རེས་ནས་འགོ་བཙུགས་ནས་ད་མ་ཤི་བར་དུ་ད་བྱང་ཆུབ་སེམས་ཟེར་མཁན་དེ་ངའི་སེམས་ཀྱི་དཀྱིལ་ལ་སེམས་ཀྱི་གཏིང་ལ་ཉར་གྱི་ཡིན་བསམ་པའི་འདུག་ཅེས་ཐུགས་ལ་བཞག་དེ་བཞག་ནས་དེ་ནས་ད་ང་ཚོ་སྡུག་བསྔལ་དེ་བྲལ་འདོད་ཡོད་རེད། དེ་དུས་ང་ད་ང་ཚོ་སྤྱོད་འཇུག་ནང་གི་བྱང་ཆུབ་སེམས་ཕན་ཡོན་བཤད་པའི་སྐབས་སུ་གསུངས་འདུག་ཨ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་ཐོབ་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། གསུངས་འདུག་བ། ང་ཚོ་སྲིད་པའི་གི་སྡུག་བསྔལ། འགྲོ་བ་རིགས་དྲུག་ད་དམྱལ་བ་ཚ་གྲང་གི་སྡུག་བསྔལ། དམྱལ་བ་ཟེར་ང་ཚོ་འོ་ད་བ་ཅི་མེད་འགྲོ་བསམ་གྱི་འདུག་ད་འཇིག་རྟེན་ནང་ལ་ག་ས་ག་ལ་དབྱར་ཁ་ཚ་བ་ག་འདྲ་འདུག་དཔེར་ན་རྒྱ་སྡིངས་དེ་ཚོ་ནང་ལ་འགྲོ་དུས་དབྱར་ཁ་ཚ་བ་ཞིག་ཡོད་རེད། ཁྱོད་ཀྱིས་ད་ཁྱོད་ཀྱིས་དགུན་ཁ་གྲང་མོ་ག་འདྲ་འདུག་དབྱར་ཁ་ཚ་བས་ཀྱི་ཤི་འགྲོ་གི་ཡོད་རེད། དགུན་ཁ་གྲང་བས་ཀྱི་ཤི་འགྲོ་གི་འདུག་དེ་ཚོ་དམྱལ་བ་རེད། ཤེས་སོང་ང་། ཨོ། དེ་འདྲའི་གི་སེམས་དང་ད་དེ་ཚོ་གི་སྡུག་བསྔལ། དེ་ནི་དུད་འགྲོ་ནི་ང་ཚོ་ད་མཐོང་བཞིན་པ་དེ་རེད། རི་དྭགས་གཅན་གཟན་ཚང་མ་དཔེ་གླེན་ཞིང་གཏི་མུག་པ་སྡུག་བསྔལ་ག་འདྲ་འདུག་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། མི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ལྷ་ཡི་གི་སྡུག་བསྔལ་ལ་སོགས་པ་དེ་ཐམས་ཅད་སྡུག་བསྔལ་ཐམས་ཅད་འཇོམས་པར་བྱེད་པའི་གི་ད་གཉེན་པོ་མཆོག་ཏུ་གྱུར་པ། ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་དེ་རེད་གསུངས་པ་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་ཟེར། དེ་ནི་ང་ཚོ་ཉིན་རེ་ཉིན་རེ་ནང་ལ་སེམས་མི་བདེ་བ་ཅིག་ཡོད་རེད། སེམས་སྐྱིད་པོ་མེད་པ་ཅིག་སེམས་སྟོང་སང་སང་འདྲ་པོ་ཅིག་ལས་ཀ་དེ་འདྲ་མ་འགྲུབ་གང་ལ་སེམས་ལ་སྐྱིད་པོ་མེད་པ་ཅིག་ཡོད་རེད། རང་གི་གྲོགས་པོ་དེ་འདྲ་དེ་ནི་གྲོགས་མཛའ་བཤེས་དང་དེ་ནི་ཕར་ཁ་ཁ་ཆགས་འཁྲུག་པ་འདྲ་ཤོར་དུས་སེམས་མི་བདེ་ཡོད་རེད། འོ་དེ་འདྲའི་གི་ཅིག་གི་སེམས་ཀྱི་ནང་ལ་བདེ་བ་ཅིག་སྡུག་བསྔལ་མི་འདོད་པ་འདྲ་རྣམ་པ་སྣ་ཚོགས་པ་ཡོད་པ་ཚང་མ་དེ་སུས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། བྱང་ཆུབ་སེམས་ཀྱིས་མེད་པ་བཟོ་ཐུབ་ཀྱི་རེད། སེམས་ཅན་མི་བདེ་བསལ་བར་འདོད་པ་དང་ཟེར་བ། དེ་ཚེ་བདེ་མང་བརྒྱ་ཕྲག་ཐོབ་པར་འདོད་པས་ཀྱང་། ད་བདེ་བ་མང་པོ་གནས་སྐབས་ཀྱི་བདེ་བ། ཉིན་རེ་ཉིན་རེའི་འཚོ་བའི་ནང་ལ་སེམས་ལ་བདེ་བ། སེམས་ལ་ཞི་བ། ལུས་བདེ་བ། སེམས་བདེ་བ། འོ་དེ་ནས་ཡང་ལམ་རིམ་པ་བཞིན་དུ་ཕྱིན་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ། འོ་བདེ་བ་ཐམས་ཅད་ཀྱི་བྱང་ཆུབ་སེམས་ཀྱིས་སྟེར་ཐུབ་པ་རེད། རེད་བ། བདེ་མང་བརྒྱ་ཕྲག་ཐོབ་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། ཟེར་བ་བྱང་ཆུབ་སེམས་འདི་ད་དུས་ནམ་དུ་ཡང་སེམས་ནང་ལ་ཚུར་བཟུང་ནས་གཏང་རྒྱུ་ཡོད་མ་རེད། དྲན་པ་བརྗེད་རྒྱུ་ཡོད་མ་རེད་གསུང་བ་རེད། དཔེ་རྩ་ཆེན་པོ་རེད། རེད་བ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས། ཁ་ཚིག་ང་ཚོ་སློབ་ཏུ་ཕྱིན་སོང་ཨ། འོ་དེ་ཡིན་དུས་གང་དེ་ཚོ་སེམས་ལ་བཟུང་དང་། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་བསམ་པའི་བསམ་བློ་དེ་ཡོད་ན་སེམས་དེ་ལྷོད་ཤིག་ཆགས་བསྡད་པ་རེད། རང་གི་མ་དགའ་ས་མི་བྱེད་ན། ད་ཁོས་ང་ལ་འཁྲུག་པ་བརྒྱབ་སོང་། ཁོས་ང་ལ་ཚིག་ངན་བཤད་སོང་ཟེར་བ། དེ་སེམས་མི་བདེ་ལོང་ལོང་བྱས་ན། ད་དེ་ལ་ཁོ་བདེ་བ་དང་ལྡན་པར་ཤོག་ཁོ་སྡུག་བསྔལ་དང་བྲལ་བར་ཤོག་ཟེར་བསམ་བློ་ཞིག་བཏང་ད་སེམས་དེ་ལྷོད་ཤིག་རང་བཞིན་འགྲོ་དགོས་ཏེ། དེ་འདྲའི་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ད་བདེ་བ་དང་ལྡན་པར་ཤོག་གང་ཟག་སེམས་ཅན་ཐམས་ཅད་བདེ་བ་འདོད་པ་རེད། ཡིན་ཙང་བདེ་བ་དང་ལྡན་པར་ཤོག་ཟེར་བསམ་བློ་ཞིག་བཏང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བསམ་བློ་ཞིག་བཏང་ད་སོ་སོ་ག་པར་བསྡད་ན་རེད་བ། ཅིག་དཔལ་འབྱོར་རྒྱ་ཆེན་པོ་མེད་མཁན་ཁོ་སྐྱོ་པོ་བྱས་ན་ཡང་སེམས་པ་ལྷོད་ཤིག་ཡོད་རེད། འོ་བདེ་བ་དེ་འདྲའི་འཚོལ་བར་ང་ཚོ་བདེ་བ་འཚོལ་ལུགས་འཚོལ་སྟངས་དེ། ཡང་ཟ་རྒྱུ་འཐུང་རྒྱུ་དགོས་མ་རེད་ཟེར་གྱི་ཡོད་མ་རེད་ད། ཟ་རྒྱུ་དགོས་རེད། གོན་རྒྱུ་དགོས་རེད། བསྡད་ས་དགོས་རེད། རོ་དེ་དགོས་རེད་དེ། ཚོད་ཚོད་བྱས་ན་ད་འགྲིག་བསྡད་ཡོད་རེད། རེད་བ། འདོད་ཆུང་ཆོག་ཤེས་འཕགས་པའི་ནོར་རུ་གསུངས་པ་རེད། འདོད་ཆུང་ཆོག་ཤེས་འཕགས་པའི་ནོར་རུ་མགོན་པོ་ཀླུ་སྒྲུབ་གསུངས་འདུག་ཨ། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་མཆོག་ལགས་པར་ལྷ་མིའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན། ནོར་མི་བདོག་ཀྱང་ཡང་དག་འབྱོར་པ་ལགས། གསུངས་པ། ཆོག་ཤེས་ཟེར་ག་ཟེར་ན། སོ་སོ་ཟ་རྒྱུ་འཐུང་རྒྱུ་འགྲིག་འགྲིག་བྱས་ན་ད་དཔེ་བཀའ་དྲིན་ཆེན་པོ་རེད། ད་དེ་རིང་ཟ་རྒྱུ་ཅིག་རག་སོང་། ཡག་པོ་རེད་བསམ་པ་ཞིག་རེད་བ། ཡིན་ཙང་ནོར་རྣམས་ཀུན་གྱི་ནང་ནས་མཆོག་ཞེས་པ། འོ་དེ། རབ་མཆོག་ལྷག་པའི་ལྷ་མིའི་སྟོན་པས་གསུངས། ལྷ་མིའི་སྟོན་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རེད། ལྷ་དང་མིའི་སྟོན་པ། སེམས་ཅན་ཐམས་ཅད་ཀྱི་འདྲེན་པ། སེམས་ཅན་ཐམས་ཅད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་མཐར་ཐུག་པ། ད་འདྲེན་མཁན་སངས་རྒྱས་དེ་གིས་དེ་ནི་ཆོག་ཤེས་ཟེར་མཁན་དེ་ནོར་ཐམས་ཅད་ནང་གི་ཡག་ཤོས་རེད་གསུངས་པ་རེད། ལྷག་པར་དུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཚང་མ་འདོད་ཆུང་ཆོག་ཤེས་བྱེད་ཐུབ་ན་དཔེ་སྐྱིད་པོ་ཡོད་རེད། རེད་བ། དེ་དུས་སེམས་པ་ལྷོད་ཤོས་རེད་ཡོད་རེད། འདོད་ཆུང་ཆོག་ཤེས་འཕགས་པའི་ནོར་ཟེར་འདུག་བ། འཕགས་པ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ནོར་ད་དེ་ཡིན་གསུངས་པ་ད། ཀུན་ཏུ་དེ་འདོད་གང་ལ་ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་ཤེས་དེ་ཡག་པོ་སྦྱང་དགོས་རེད་གསུངས་པ་རེད། མཛོད་ཟེར་ཏེ་ཆོག་ཤེས་དེ་ག་འདྲ་ག་འདྲ་ཆོག་ཤེས་ཟེར་ཏེ་ག་འདྲ་ག་འདྲ་དགོས་རེད། དེ་ཉམས་ལེན་ག་འདྲ་བྱེད་དགོས་རེད། བསམ་བློ་ག་འདྲ་བཏང་དགོས་རེད། འོ་དེ་ཐོས་བསམ་བྱས་ཉམས་ལེན་ཡག་པོ་བྱེད་དགོས་རེད། ཀུན་ཏུ་ཆོག་ཤེས་མཛོད་ཅིག་ཆོག་མཁྱེན་ན་ཟེར་དུས་ད་དེ་འདྲ་ཅིག་ཤེས་ན། ནོར་མི་བདོག་ཀྱང་ཡང་དག་འབྱོར་པ་ལ། ད་ལྟ་ང་ཚོའི་རྒྱུ་ནོར་ལོངས་སྤྱོད་གསེར་དངུལ་ཟངས་ལྕགས་སྒོར་མོ་བརྒྱ་སྒོར་མོ་ཁྲི་ཕྲག་འབུམ་ཕྲག་མང་པོ་དེ་མེད་ན་ཡང་དཔེ་སྐྱིད་པོ་རེད་གསུངས་པ་རེད། ཕྱུག་པོ་རེད་གསུངས་པ་རེད་ད། འཕགས་པའི་ནོར་བདུན་གྱི་ནོར་དེ་ཡོད་རེད། དེ་ཚོ་ང་ཚོ་དེ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེང་སང་ང་ཚོ་དཔལ་འབྱོར་ལོངས་སྤྱོད་བསགས་ཡག་ཆེད་དུ་སྲོག་བློས་བཏང་གི་འདུག་བ། དངུལ་མ་རག་ནས་དེ་ནི་རང་སྲོག་བཅད་མཁན་མང་པོ་ཡོད་རེད། ད་ག་རེ་བྱེད་དགོས་རེད། རང་གི་སྲོག་ལས་རྩ་ཆེ་བ་ཅིག་འཛིན་གྱི་ཡོད་རེད། རྒྱུ་ནོར་ལོངས་སྤྱོད་དེ། ད་དངོས་གནས་བྱས་ན་སྲོག་རྩ་ཆེ་གི་རེད་བ། ང་ཚོ་སྲོག་འཚོ་ཡག་ཆེད་དུ་ལ་དཔལ་འབྱོར་སྒྲུབ་ཀྱི་ཡོད་རེད། ད་སྲོག་དེ་ཕར་བཏང་དེ་རྒྱུ་ནོར་ལོངས་སྤྱོད་ག་རེ་བྱེད་དགོས་རེད། ད་བསམ་བློ་བཏང་མ་ཤེས་པའི་དེ་བསམ་བློ་བཏང་མ་ཤེས་པའི་སྐྱོན་རེད། སོང་བ། བསམ་བློ་ཡག་པོ་ཞིག་བཏང་མ་ཤེས་པའི་སྐྱོན་དེ་རུ་ཆགས་བསྡད་པ་རེད། ཡིན་ཙང་ང་སེམས་དེ་རེད་བ། འདི་ཞུ་གི་ཡོང་གི་རེད། སྤྱོད་འཇུག་ནང་ལ། སེམས་ཟེར་མཁན་དེ་ད་དཔེ་གལ་ཆེན་པོ་རེད། རང་གི་སེམས་དེ་རང་གིས་བདག་པོ་རྒྱག་དགོས་རེད། རང་གི་སེམས་དེ་རང་གིས་བདག་པོ་རྒྱག་མ་ཐུབ་སུ་གང་གིས་བྱེད་ཐུབ་མ་རེད་ད། སངས་རྒྱས་ཀྱིས་ང་ཚོའི་སེམས་དེ་བཟོ་ཐུབ། སངས་རྒྱས་ཆོས་གསུང་ཡ་དེ་མ་གཏོགས་རྫུ་འཕྲུལ་བསྟན་ནས་སེམས་བཟོ་ཐུབ་བཟོ་ཐུབ་མ་རེད་ད། བ། སངས་རྒྱས་གསུངས་འདུག་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མེད་དེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བ། སངས་རྒྱས་དེ་ནད་པ་བྱས་ནས་སངས་རྒྱས་ཀྱིས་དེ་ནི་ཅིག་ཁྲུས་ཆུ་བྱས་ནས་དེ་ནད་པ་དེ་ནད་དེ་ཚོ་ཕར་བསལ་ནས་དེ་སྡིག་སྒྲིབ་དེ་ཚོ་ཕར་བསལ་ནས་དབང་ཅིག་བསྐུར་ནས་རེད་བ། བུམ་པ་མགོ་ལ་བཞག་ནས་དེ་ནི་བུམ་པའི་དབང་ཆུ་བུམ་ཆུ་དེ་མགོ་ལ་བཞག་ནས་སྡིག་པ་འཁྲུ་ཐུབ་མ་རེད་གསུངས་བ། འཁྲུ་ཡག་མ་རེད་གསུངས་བ་རེད། ཡོད་ན་ངས་བྱེད་ཀྱི་རེད་གསུངས་པ་རེད། དེ་ཡོང་ཡ་ཡོད་མ་རེད་གསུངས། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་གསུངས་པ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། དམྱལ་བ་ཚ་གྲང་གི་སྡུག་བསྔལ། དེ་གའི་སངས་རྒྱས་ཀྱིས་ད་ཁྱོད་སྙིང་རྗེ་དམྱལ་བའི་ནང་གི་ཚ་གྲང་གི་སྡུག་བསྔལ་དེ་གའི་མྱོང་གི་འདུག་ཡ་ཕྱག་གིས་ཡར་ལེན་ཡ་ཡོད་མ་རེད་གསུངས་པ་རེད། དཔེར་ན་ང་ཚོ་ན་སོང་ན་ང་ཚོ་སྨན་ཟ་ཡ་དང་འཕྲོད་བསྟེན་བྱེད་ཡ་ཅིག་མ་གཏོགས། ཅིག་གསོ་བ་འདྲ་བཏང་ཡ་མ་གཏོགས་དོན་དུ་སོ་སོ་མྱོང་དགོས་ཀྱི་འདུག་བ། བྱ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མེད་དེ། སངས་རྒྱས་སངས་རྒྱས་ཚར་རེད། རྟོགས་པ་མཐར་ཕྱིན་ཚར་རེད། ད་ང་སངས་རྒྱས་སོང་། ད་ངའི་རྟོགས་པ་དེ་ཁྱེད་ལ་ངས་སྤྲད་ཀྱི་ཡིན་ཟེར་དེ་གནང་ཡོད་མ་རེད་གསུངས་པ་རེད། ང་ཚོ་གསོལ་བ་བཏབ་ཡག་རེད་མ་གཏོགས་ཅིག་མི་འདུག་ཨ། དེ་གནང་ཡོད་མ་རེད། གཞན་གྱི་རྐྱེན་གྱིས་རྟོགས་མིན་པ། རྒྱུད་བླ་མ་ནས་གསུངས་འདུག་ཨ། གཞན་གྱིས་ཅིག་གིས་དེ་རྐྱེན་བྱས་ནས་སངས་རྒྱས་ཅིག་གིས་བླ་མ་དགེ་བའི་བཤེས་གཉེན་སོགས་ཀྱིས་ངའི་རྟོགས་པ་དེ་ཁྱོད་ལ་སྤྲད་ཟེར་དུས་བྱས་ཡོད་མ་རེད། ད་འོ་ན་ག་འདྲ་ཅིག་སེམས་ཅན་གྱི་འགྲོ་དོན་ག་འདྲ་ཅིག་ཡོད་ཟེར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བ་ཟེར་དེ་ནི་ལས་རྒྱུ་འབྲས་འགྲོ་སྟངས་དེ་ག་དེ་གསུངས། དེ་ནས་ཡང་རྟེན་ཅིང་འབྲེལ་བར་འབྱུང་བའི་སྐོར་དེ་ག་གསུངས། དེ་ནས་སྟོང་ཉིད་ཀྱི་དོན་དེ་ག་གསུངས། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ག་དེ་ཕར་གསུངས་ནས་འགྲེལ་བཤད་བརྒྱབ་ནས་དེ་འདི་འདྲ་རེད་ད། དེ་ང་ཚོ་གིས་ཤུགས་བཏབ། རེད་བ། དེ་ལ་ཐོས་བསམ་བྱས། ཉམས་ལེན་བྱས། འོ་ད་འདུག་སེ་ཡང་འགྲོ་དགོས་རེད་མ་གཏོགས་ཅིག་གིས་སངས་རྒྱས་གནང་བསྡད་ཡོད་མ་རེད། དེ་ང་ཚོ་ཐུགས་ལ་བཞག་དེ་དཔེ་གལ་ཆེན་པོ་རེད། མ་གཏོགས་ང་ཚོ་མཚམས་མཚམས་ཞིག་ད་ངས་མི་ཚེ་འདི་ལ་སྡིག་པ་མང་པོ་བསགས་ཤག་ད་ག་རེ་བྱེད་དགོས་རེད། ད་ངས་དེ་བ་མཆོད་པ་འདྲ་ཕུལ་ཤེས་ན་ཚང་མ་དག་འགྲོ་མེད་སོང་། ཁག་པོ་ཞེ་དྲག་ཡིན་ས་རེད་ད། ང་ས་ས་འདི་འདུག་བསམ་བློ་བཏང་ནས་ང་ཚོ་ ཁ་སང་རོབ་ཞུས་པ་ནང་བཞིན་བྱས་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་ཡོད་རེད་བ། དེ་ཚང་མ་ད་མི་ཚེ་འདི་ད་མ་ཤི་བར་དུ་ངའི་ཆོས་གོས་དེ་ད་མ་སྤངས། ངས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ད་ང་མ་ཤི་བར་དུ་ད་རབ་ཏུ་བྱུང་བའི་ད་ལུས་དེ་བདག་པོ་རྒྱག་གི་ཡིན། རེད་བ། སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། འོ་ད་འདུག་བྱས་འགྲོ་དགོས་རེད། དེ་མ་གཏོགས་ལོ་20 ཁ་གྲངས་30་དུ་བ་སླེབས་དུས་དེ་ནི་རྣམ་རྟོག་དེ་ཤུགས་ཆེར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 ་ཡར་ཡར་རྒྱུག་མར་མར་རྒྱུག་དེ་གྲྭ་ཆས་དེ་དཔེ་དེ་ཡར་མར་རྒྱུག་འགྲོ་འདུག་བ། དེ་ནི་གང་ཚང་དེ་ཡོག་མ་ད། དེ་དཀའ་ལས་ཁག་པོ་ཆགས་ཚར་རེད་ཁྱེད་སོང་ཨ། འོ་དེ་འདི་ག་ལ་དཔེ་གཟབ་གཟབ་བྱས་ནས་སེམས་འདུལ་ཡག་དེ་ཆོས་མ་གཏོགས་ཡོག་མ་རེད། རྒྱུ་ནོར་ལོངས་སྤྱོད་ཆེན་པོ་གིས་སེམས་འདུལ་ཐུབ་མ་རེད། སེམས་འདུལ་ཡག་ཕར་ཞོག་ནས་དེའི་སེམས་དེ་སེམས་སྡུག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 ་བཏང་གི་རེད། འོ་དེ་འདྲའི་དུས་ད་ལྟ་དེའི་ཞུ་ཡག་དེ་དེ་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་ཐོབ་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་ནི་ད་རང་གི་སྲོག་ལས་ཀྱང་གཅེས་པར་འཛིན་ནས། འོ་ད་དེ། བྱང་ཆུབ་སེམས་དེ་ལ་ད་འཁོར་བ་ལ་ངེས་འབྱུང་དགོས་རེད་ཁྱེད་སོང་ཨ། བྱང་ཆུབ་སེམས་སྐྱེད་པར་བྱེད་པ་ལ་ཁ་སང་ང་ཕྱིན་སོང་ཨ། སྐྱབས་འགྲོའི་སྡོམ་པ་དགོས་རེད། སྐྱབས་འགྲོའི་སྡོམ་པ་དེ་ངེས་འབྱུང་གི་བློ་རྩིས་ཟིན་དགོས་རེད། ངེས་འབྱུང་གི་བློ་རྩིས་མ་ཟིན་པ་ལ་སྐྱབས་འགྲོའི་སྡོམ་པ་ཐོབ་ཡ་ཟེར་དཔེ་ཁག་པོ་རེད་འདུག་བ། རེད་འདུག་བ། ངེས་འབྱུང་གི་བློས་རྩིས་ཟིན་ནས་སྐྱབས་འགྲོའི་སྡོམ་པ་ཞུ་དགོས་འདུག་འཁོར་བ་མཐའ་དག་སྡུག་བསྔལ་རང་བཞིན་དུ་མཐོང་ནས། དེ་ནས་ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐྱབས་འགྲོའི་སྡོམ་པ་ཞུས། ལྷག་པར་དུ་ཐེག་པ་ཆེན་པོའི་གི་སྐྱབས་འགྲོ་དེ་ད་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་པ་སྡུག་བསྔལ་མཐའ་དག་ལས་བསྒྲལ་བའི་ཆེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་དེ་ནས་ཐེག་པ་ཆེན་པོའི་སྐྱབས་འགྲོའི་སྡོམ་པ་ཞུ་དགོས་འདུག་འོ་དེ་མི་འདུག་ང་ཚོ་ཁ་ཚིག་ཏུ་བ་ངས་མ་ད་ངས་རོབ་ཚོ་གཞན་དག་ལས་ཞུས་ཡིན། དཔེར་ན་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཞུ་དུས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་གསུངས་འདུག་བ། ངེས་འབྱུང་གི་བློས་རྩིས་ཟིན་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གི་འདུག་ངེས་འབྱུང་གི་བློས་རྩིས་མ་ཟིན་པ་ལ་རབ་བྱུང་གི་སྡོམ་པ་ཐོབ་ཡ་ཡོད་ས་མ་རེད་ད། དངོས་གནས། འོ་དེ་འདྲ་ཅིག་ཐུགས་ལ་བཞག་ནས་ང་ཚོ་དེའི་སྒང་ལ་ད་སྐྱབས་འགྲོ་སྡོམ་པའི་སྒང་ལ་དེ་ནས་སོ་སོ་རང་ཚོ་གི་དགེ་བསྙེན་གྱི་སྡོམ་པ་ཡོད་རེད། སྐྱེས་པ་ཕོ་མོ་ཚོ་ལ་དགེ་བསྙེན་གྱི་སྡོམ་པ། སངས་རྒྱས་ཀྱི་བསྟན་པ་ལ་ཞུགས་མཁན་སྡེ་གཉིས། མཆོད་གནས་སྡེ་གཉིས་གསུངས་བཞག་རེད། དེ་གཅིག་རབ་བྱུང་གི་སྡེ། ཁྱིམ་པའི་གི་སྡེ་སྡེ་གཉིས། རབ་བྱུང་དེ། དགེ་སློང་ཕ་མ་ཆགས་བསྡད་ཡོད་རེད། ཁྱིམ་པའི་གི་སྡེ་དེ་དགེ་བསྙེན་ཕ་མ། ཨོ། དེ་ཁྱིམ་པ་རེད། ཁྱེད་ཚོ་མི་སྐྱ་རེད། ཁྱིམ་པ་ཟེར་ན་མི་སྐྱ། ཨོ་དེ་དགེ་བསྙེན་ཕ་མ་དེ་རེད། སངས་རྒྱས་ཀྱི་རྗེས་འཇུག་དེ་ང་ཚོ་ཅིག་རབ་བྱུང་གཅིག་པུ་མ་རེད། ང་ཚོ་ཆོས་བྱེད་མཁན་ཐམས་ཅད་སངས་རྒྱས་ཀྱི་རྗེས་འཇུག་རེད། སངས་རྒྱས་རྗེས་འཇུག་ཡིན་པ་ལ། དེ་ཁྱིམ་པའི་སྡེ། ཁྱིམ་པའི་གི་སྡེ། ད་དགེ་བསྙེན་ཕ་མ། འོ་ད་དུས་སུ་ཐུགས་ལ་བཞག་ནས་ང་ཚོ་སངས་རྒྱས་ཀྱི་རྗེས་འཇུག་རེད་འདུག་འཁོར་བ་མཐའ་དག་ལ་ངེས་འབྱུང་བློ་སྐྱེ་དགོས་ཀྱི་འདུག་མཐར་ཐུག་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་དེ་ནི་ཐུགས་དེ་བཞག་ནས་དེ་ནི་བྱང་ཆུབ་སེམས་དེ་དུ་བཟུང་དགོས་རེད་ཁྱེད་སོང་ཨ། འོ་ད་དེ་གནད་འགག་གཅིག་ཆགས་དགོས་འདུག་ཁྱེད་སོང་ཨ། ད་བྱང་ཆུབ་སེམས་བསྐྱེད་དུས་ག་རེ་ཟེར་ན་ད་བྱང་ཆུབ་སེམས་ཀྱི་ཕན་ཡོན་རེད། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། གསུངས་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཐོབ། ཐོབ་པའི་དེའི་དུས་ཚོད་ན་འོ་ད་བྱང་ཆུབ་སེམས་དཔའ་ཟེར་དེ་ཆགས་པ་རེད། ད་དེ་བྱང་ཆུབ་སེམས་དཔའ་ཟེར་ཚིག་དེ་ག་འདྲ་ཟེར་ན། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཟེར་བ། ང་ཚོ་ད་ལྟ་འཁོར་བའི་ནང་བསྡད་ཡོད་རེད། ཉོན་མོངས་པའི་གཞན་དབང་དུ་སོང་བསྡད་ཡོད་རེད། ང་ཚོ་ལས་ཀྱི་གཞན་དབང་དུ་ཡོད་རེད། ལས་ཀྱིས་བཅིངས་བསྡད་ཡོད་རེད། ཉོན་མོངས་ཀྱིས་བཅིངས་བསྡད་ཡོད་རེད། རེད་བ། ང་ཚོ་ཚང་མ་དུ་རེད་ཁྱོད་ཚོ་ཨ། ང་ད་ག་ཚོད་ང་དེ་ང་ལ་ཉོན་མོངས་མང་པོ་ཡོད་རེད། ལས་མང་པོ་བསགས་ཤོར། ངའི་རྒྱུད་ལ་བྱང་ཆུབ་སེམས་ག་པར་སྐྱེ་གི་རེད་བསམ་བསམ་བློ་བཏང་གི་ཡོད་མ་རེད། ཁ་ཚིག་ཞུས་ཡིན་པ། ད་འཁོར་བའི་གི་བཙོན་ར། ལས་དང་ཉོན་མོངས་པའི་གི་བཙོན་ར། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཚང་མ་ང་ཚོ་ཡོད་རེད། སྐྱེས་པ་ཕོ་མོ་ལ་ཡོད་རེད། མི་སྐྱ་ལས་ཡོད་རེད། རབ་ཏུ་བྱུང་བ་ལས་ཡོད་རེད། དེ་ཡིན་པ་དེ་ཡིན་པ་ང་ཚོ་ངོ་ཤེས། འོ་ང་ལ་འདུག་བསམ་པ་བྱས། རེད་བ། ཡོད་རེད་དེ། ད་ད་འདོད་སངས་རྒྱས་ཀྱི་ཆོས་འདི་མཇལ་ནས་ངས་འདི་གའི་འདི་ཕར་མེད་པ་བཟོ་ཡ་ཐབས་ཤེས་དེ་ཡོད་རེད་བསམ་པའི་དེ་ནི་སེམས་ཤུགས་དེ་སྐྱེས། འོ་དེ་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། རེད་བ། བྱང་ཆུབ་སེམས་དེ་སྐྱེས་མ་ཐག་ཏུ་ལ་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། རེད་བ། བདེ་བར་གཤེགས་པ་གི་དེ་ནི་ད་སྲས་བྱང་ཆུབ་སེམས་དཔའ་ཟེར་ནས་ད་འདུག་ཆགས་པ་རེད། འོ། ད་ང་ཚོ་ནམ་རྒྱུན་ང་ཚོ་ཅིག་སྡོམ་པ་ཁ་ཅིག་ང་ཧྲོབ་ཞུས་པ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཟེར་དུས་ག་ལ་ད་ང་ད་བྱང་ཆུབ་སེམས་དཔའ་ག་བ་ཡིན། ཡོང་ཡོང་མ་རེད་ད། ཁ་ཡོད་མ་རེད་ད་ཟེར་ཅིག་ང་ད་བྱང་ཆུབ་སེམས་དཔའ་ག་བ་ཡིན་ཟེར་ཅིག་ཁེངས་པ་སྐྱུང་རེད། ང་ཚོ་ཁེངས་སྐྱུང་འདྲ་བྱེད་དགོས་རེད། དེ་ཕྱིན་ཅི་ལོག་སོང་བ་རེད་ཟེར་ཞུས་པ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་ནས་ད་ག་བ་ཡིན་ཟེར་ག་བ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་ནས་ད་བྱང་ཆུབ་སེམས་དཔའ་ཆགས་ཚར་རེད་ད། ད་ཡིན་པ་ལ་ཡིན་པ་བྱེད་དགོས་རེད། ད་དེ་མ་ཡིན་པ་ང་ཚོ་ཡང་ཅིག་ཁྱོད་ཡག་པོ་མི་འདུག་ག་སྡུག་ཅག་རེད་ད་སོ་སོ་ན་ལམ་སང་འཁྲུག་པ་རྒྱག་ག་རེ་བཟོས་པ་རེད་ཟེར་ཁྱོད་རེད་བ། དེ་ཁེངས་སྐྱུང་བྱེད་ཀྱི་མ་རེད་ཡ། བདག་འཛིན་མ་རིག་པ་དེ་ང་ཚོ་ཡོད་རེད་དེ་དེ་ཁེངས་སྐྱུང་བྱེད་ཀྱི་མ་རེད། ཁྱོད་ང་ལ་སྐྱོན་དེ་ག་ད་ག་རེ། ང་སྐྱོན་ག་པར་འདུག་ཟེར་གི་རེད། ང་ཚོ་ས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 ྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དུ་གྲུབ་བསྡད་ཀྱི་ཡོད་རེད་ད། དེ་རེད་དོ་རེད་མི་འདུག་སོང་བཏང་དང་། ད་མི་གི་སྐྱོན་བཏགས་འདུག་ན་ད་ཏག་ཏག་རེད། ང་སྐྱོན་དེ་ཡོད་རེད་ད། དེ་པ་ཁེངས་སྐྱུང་བྱས་མེད་པ་བཟོ། དེ་ཁྱེད་སོང་ཨ། ང་ཚོ་དེ་འདྲ་ཡོད་རེད། ཨོ་ད་ཁྱོད་བྱང་ཆུབ་སེམས་དཔའ་ཡིན་ས་ཟེར་དུས་ག་བ་ག་བ་ང་བྱང་ངའི་སེམས་ད་ལྟ་བྱང་ཆུབ་སེམས་ག་བ་ཡོད་རེད་ཟེར་ཅེས་ཅིག་རེད་བ། ཁེངས་སྐྱུང་ཡིན་པའི་ཁུལ་དེ་བྱས་དེ་པ་མེད་པ་བཟོ། ཁྱོད་རང་སྐྱོན་འདུག་ག་ཅི་ཅི་བྱས་འདུག་ག་སོང་ག་རེ་བཟོ་གི་རེད་ཟེར་དེ། ངས་རྐུན་མ་ག་བ་བརྒྱབ་སོང་། ངས་རྫུན་ག་བ་བཤད་སོང་ཟེར་གི་རེད། ང་རྫུན་བཤད་གི་བཤད་གི་ལ་ངས་རྫུན་ག་བ་བཤད་སོང་ཟེར་གི་རེད། རྐུན་མ་རྒྱག་གི་རྒྱག་གི་ལ་ངས་རྐུན་མ་ག་བ་བརྒྱབ་སོང་ཟེར་གི་རེད། རེད་བ། ཨོ། དེ་ཁེངས་སྐྱུང་མ་བྱེད་བྱས་ཁེངས་པ་སྐྱུང་དེ་རེད། དེ་ཏན་ཏན་རེད་ད། ངས་སྐབས་སྐབས་རྫུན་ཤོར་འགྲོ་གི་འདུག་ཨོ། མཚམས་མཚམས་དེ་འདྲ་མ་འདྲ་བྱས་ཤོར་འགྲོ་གི་འདུག་དེ་དགོངས་དག་ཐུགས་དེ་ད་དེ་འགྲིག་གི་མི་འདུག་ངའི་སྐྱོན་རེད་ཕར་མེད་པ་བཟོ། ཨོ། ངའི་རྒྱུད་ལ་བྱང་ཆུབ་སེམས་དེ་ངས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་རེད། ད་ངས་ང་བྱང་ཆུབ་སེམས་དཔའ་ཡིན། ཨོ་ད་དེ་ཐུགས་ལ་བཞག་དེ་གལ་ཆེན་པོ་འདུག་ཨ། ཨོ། ཡོད་ད། ད་ཚང་མ་བྱང་ཆུབ་སེམས་དཔའ་ཟེར་གི་རེད། ད་ང་ཚོ་རྩ་ཆེན་པོ་བརྩི་ཡ། བླ་མ་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་དེ་ཚོ་ད་ང་ཚོ་དཔེ་བླ་མ་དེ་ཚོ་སྐུ་མདུན་ཕྱིན། ཁོ་སྐྱབས་གནས་ཞུས། དེ་ཚོའི་སྐུ་མདུན་ནས་ཕྱག་དབང་ཞུས་བྱེད་ཀྱི་འདུག་ཨ། ཕྱག་དབང་ཅི་ལྟར་ཕྱག་དབང་ཞུ་བ་ག་ཡོད་རེད། ང་ཚོ་དེ་ཤ་དང་པགས་པ་དེ་རེད། རེད་བ། ཡིན་ན་ད་དེ་ཚོའི་རྒྱུད་ལ་བྱང་ཆུབ་སེམས་དེ་ཡོད་ཙང་ང་ཚོ་རྩ་ཆེན་པོ་བརྩི་དགོས་པ་རེད། བྱང་ཆུབ་སེམས་དེ་ལ་བརྟེན་ནས་ང་ཚོ་བྱིན་རླབས་ཞུ་དགོས་པ་རེད། ད་དེ་ང་ཚོ་སོ་སོའི་སེམས་ལ་སྐྱེ་དགོས་པ་རེད། ང་ཚོའི་སེམས་ལ་སོ་སོའི་སེམས་ལ་སྐྱེས་ནས་ད་ཏོག་ཙམ་འགྲོ་དགོས་པ་རེད། འོ་དེ། ད་ད་ལྟ་གོང་ངས་ཞུས་པ་དེ་དང་པོ་མི་རྟག་པ་བསམ་བློ་བཏང་། ཆོས་ཐམས་ཅད་མི་རྟག་པ་རེད་འདུག་བསམ་པ་ཅིག་རེད་བ། དེ་རིང་ཁོ་ན་མི་བྱེད་ཞིང་། བདེ་བར་འདུག་པ་རེ་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། གཏན་ཐེ་ཚོམ་མེད་པར་ཉི་མ་གཅིག་ཤི་གི་རེད། ཡིན་ཙང་ད་མི་རྟག་པ་རེད། སྙིང་པོ་མི་འདུག་མི་རྟག་པ་ཟེར་ན་སྙིང་པོ་མི་འདུག་གསུང་བ་རེད་བ། ཆོས་ཐམས་ཅད་སྙིང་པོ་མི་འདུག་ལོ་གཞོན་གཞོན་ན་རྒན་འཁོགས་ཆགས་ཀྱི་འདུག་རྒྱུ་ཕྱུག་པོ་ཡིན་ན་མེད་པ་ཆགས་ཀྱི་འདུག་ཨོ། སྐྲག་པ་འདྲ་ཆགས་ཀྱི་འདུག་ཨ། ཨོ། སྡུག་པོ་ཡག་པོ་ཆགས་ཀྱི་འདུག་ཡག་པོ་སྡུག་པོ་ཆགས་འགྲོ། ཏན་ཏན་མི་འདུག་ཨ། མི་འདུག་སྙིང་པོ་མེད་པ་འདུག་གོ། དེ་ལ་སྙིང་པོ་མི་འདུག་ཟེར་དུས་མི་རྟག་པ་ཟེར་དུས་སྙིང་པོ་མི་འདུག་ཟེར་གྱི་རེད། ད་ལྟ་ང་ཚོ་མཆོད་པ་ཕུལ་ཡ་མེ་ཏོག་དེ་ཚོ་ཅིག་བཀྲམ་ནས་ཞེ་པོ་བྱེད་ཀྱི་འདུག་ཨ། ཡང་ཉི་མ་ཁ་ཤས་10་15་སོང་དུས་མེ་ཏོག་རྙིང་པ་ཆགས་ཚར་རེད། གཡུག་ཡག་རེད། དེ་དེ་ཡོད་མ་རེད་རོ། འོ་དེ་ནང་བཞིན་རེད། འོ་དེ་བྱས་ནས་དང་པོ་མི་རྟག་པ་དེ་ང་ཚོའི་སེམས་ལ་རྒྱུད་ལ་སྐྱེ་དགོས་འདུག་སངས་རྒྱས་ཀྱིས་གནང་ཡ་མི་འདུག་མི་རྟག་པ་དེ། བླ་མ་དགེ་བའི་བཤེས་གཉེན་གྱིས་གནང་ཡ་མི་འདུག་ང་ཚོ་སོ་སོའི་རྒྱུད་ལ་སྐྱེ་དགོས་འདུག་མི་རྟག་པ་སོ་ཧོ་དུ་སྐྱེ་དགོས་འདུག་དེའི་རྗེས་ལ་ངེས་འབྱུང་གི་སེམས། ངེས་འབྱུང་ཟེར་ན། ཉོན་མོངས་པ་ལས་ངེས་པར་འབྱུང་བ། འཁོར་བ་ལས་ངེས་པར་འབྱུང་བ་འདི་འབྱུང་འདོད་ཀྱི་བློ་དེ་ང་ཚོའི་སེམས་ལ་སྐྱེ་དགོས་འདུག་སངས་རྒྱས་ཀྱིས་གནང་ཡ་མི་འདུག་ཨོ། སྒྱུ་འཕྲུལ་ཅན་གྱིས་དེ་འདྲ་གནང་ཡ་མི་འདུག་དེ་ཁྱེར་སོང་ང་། དེ་ཡིན་དུས་གང་ལ། ངེས་འབྱུང་དེ་ང་ཚོའི་སེམས་ལ་སྐྱེ་དགོས་འདུག་དེ་ནས་ད་ལྟ་ང་ཚོའི་སེམས་ལ་ཡོད་པའི་ད་དཔེ་དེ་ནང་བཞིན་བྱས་ནས་ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་ང་ཚོས་མེད་པ་བཟོ་དགོས་འདུག་ མི་འདུག་སངས་རྒྱས་ཀྱིས་མེད་པ་བཟོ་ཡ་མི་འདུག་བླ་མ་རྩ་ཆེན་པོ་བཟོ་ཡ་མི་འདུག་སངས་རྒྱས་ཀྱིས་ཆོས་གསུངས། བླ་མས་དེའི་རྗེས་སུ་འཇུག་ནས་ཆོས་དེ་གསུངས་ནས། དེ་ནི་ང་ཚོ་དེ་མེད་པ་བཟོ་དགོས་ཀྱི་འདུག་འོ་ད་འདུག་བྱས་ནས་འདི་ཉོན་མོངས་པ་ཐམས་ཅད་ང་ཚོས་མེད་པ་བཟོ་དགོས་ཀྱི་འདུག་ག་ཚོད་ང་ཚོའི་སེམས་ལ་ཡོད་རེད། དེ་ང་ཚོས་མེད་པ་བཟོ་དགོས་འདུག་ཡང་ན་སྡིག་པ་ཐམས་ཅད་ང་ཚོས་སྤང་དགོས་ཀྱི་འདུག་སངས་རྒྱས་ཀྱིས་སྤང་ཐུབ་ཡ་མི་འདུག་འོ་ད་འདུག་བྱས་ནས་ང་རང་གི་སེམས་ལ་ཡོད་པའི་སྡིག་པ་ཐམས་ཅད་ང་རང་གིས་མེད་པ་བཟོ་དགོས་ཀྱི་འདུག་བསམ་བློ་ཅིག་བྱས་ད། དཔེ་རྩ་ཆེན་པོ་རེད་ད་འདི། ཞེ་པོ་ཅིག་རྩ་ཆེན་པོ་རེད་ད། ད་ང་སེམས་ལ་དེ་འདྲ་ཡོད་རེད། སངས་རྒྱས་མཁྱེན། ཐུགས་རྗེ་ཆེ། ད་ངའི་སེམས་འདི་པ་ཉོན་མོངས་དེ་རང་བཞིན་དག་པ་ཤོག་སྨོན་ལམ་རྒྱག་ན་ཁག་པོ་ཞེ་དྲག་རེད་ད། ང་ཚོ་ཆེད་དུ་གཉེར་ནས་མེད་པ་བཟོ་དགོས་འདུག་བ། འོ་ད་དེ་རེད། ད་ག་ནང་བཞིན་བྱང་ཆུབ་སེམས་ཟེར་ཡས་དེ་ཆོ་ག་ཕྱག་ལེན་ཐོག་ནས་འགྲོ་གི་ཡོད་རེད་དེ། སོ་སོ་སྐྱེ་དགོས་འདུག་བ། ཆོ་ག་ཕྱག་ལེན་བྱས་ན་སོ་སོའི་སེམས་དེ་མ་སྐྱེས་ན་སྐྱེ་ཡ་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་ཅིག་མ་སྐྱེས་ན་སྨོན་པ་སེམས་བསྐྱེད་སྐྱེ་ཡ་ཡོད་མ་རེད། འོ། དེ་ནས་བསླབ་པ་གསུམ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ་སོ་སོས་མ་བྱས་ན་གཞན་དག་གནང་ཡ་མི་འདུག་ཡིན་དུས་ག་ལ་བྱང་ཆུབ་སེམས་དེ་ང་ཚོའི་སེམས་ལ་སྐྱེ་དགོས་ཀྱི་འདུག་སྐྱེ་དགོས་པ། འོ་དེ་ཐུགས་ལ་ཏོག་ཙམ་བཞག་དང་། ད་དུས་ཚོད་འགྲོ་གི་འདུག་བ།